Okay, hello guys. How are you doing? Let us just wait for 1, 2 minutes and then I will give my opinion. So let me wait for 1, 2 second. So what are you doing, my friends? I'm quite well. My family, me, we are all well and fine. Hope you guys are also doing well and fine. Okay, now let's not waste any time. Let me start it up. So, hello everyone, Tibetan fellows. I'm your Tamse from Switzerland, and I'm here once again in Facebook Live to share something. Normally, in my last live, I told you that I'm not going to come live anymore for a time being regarding about the Tibetan politics. So you might be thinking that he's telling lie, he has come in a live once again. No. Today also I came here as in Tibetan. I have a responsibility, and it's very important at this movement to take the responsibility and say something. So I'm telling, today I'm talking about my feeling in English because I take this opportunity especially to share my feelings and my opinion to the youngster around the world. We, as in Tibetan, since from 1959, if we go back in the eras of free Tibetan movements, we have been very much careless. We were not able to take the time, I mean to grab the time, and we failed to grab the time. That was our great mistake. Looking towards that mistake, I, as a normal Tibetan, would like to tell the youngster, in 2026, you have a great opportunity to take the time, I mean to grab the time, to grab the time. So I hope you will grab the time, because we are in a very critical situation right now. So I request every youngster to keep in your mind what is better for the Tibetan and what is better for the cause of Tibet. And then grab the time. I normally use this word, grab the time. In Tibetan, དུས་ཚོད་ལ་ཟིན་ཐུབ་པ་དང་དུས་ཚོད་ལ་ངོས་འཛིན་ཐུབ་པ། Thank you very much. Now, let me tell this thing, same thing in Tibetan. བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ངེད་ཀྱི་མཐའ་མའི་གི་བརྙན་ཐུང་འདིའི་སྒང་ལོགས་ལ་བོད་པའི་ཆབ་སྲིད་དང་འབྲེལ་བྱས་གནས་སྐབས་ཤིག་རིང་ག་ང་ཐད་གཏོང་སྒང་ལ་ཡོང་གི་མེད་བྱས་བྱས་ཞུས་ཡོད། ཡང་རྣམ་པ་ཚོ་གི་བསམ་པ་ནང་ལོགས་ལ་ཁོས་ཡང་ཐད་གཏོང་ཡོང་གི་མེད་བྱེད་ཀྱིན་ཅིག་བཤད་ཀྱི་འདུག་ཡང་ཡོང་གི་འདུག་བྱས་ནས་ཐུགས་ལ་ཡང་སྒོམ་གྱི་ཡོད་ན། ད་རིང་ཡིན་ན་བོད་པའི་ཆབ་སྲིད་ཡག་ག་དང་སྡུག་ག་བྱས་བྱས་འདི་འདྲས་ཅིག་སེམས་པ་ནང་ལ་འཁྱེར་བྱས་ཐད་གཏོང་སྒང་ལ་སླེབས་མེད། ད་རིང་ཡིན་ན་བོད་པ་དཀྱུས་མ་ཅིག་དང་བོད་པ་ཅིག་ཡིན་པའི་ཆ་ནས་ང་ལ་ཡང་འགན་ཡོད་རེད་ཡ་བསམ་ས་ཅིག་སེམས་པ་ནང་ལ་དྲན་བྱས་ད་རིང་ཐད་ཀར་རྒྱང་སྲིང་ནང་ལ་སླེབས་བསྡད་ཡོད། ལྷག་པར་དུ་ང་རང་ཚོ་འདས་པའི་གི་1959ནས་ད་བར་དུ་ནང་ལོགས་ལ་རྣམ་པ་ཚོ་གཟིགས་པ་ཡིན་ན། ང་རང་ཚོ་བོད་པ་ཚོ་གི་དུས་ཚོད་ལ་དཔག་པའི་གི་དུས་ཚོད་ལ་ཡ་ཨ་ནི་ཟིན་མ་ཐུབ་པ་དང་དུས་ཚོད་འདི་ང་ཚོ་གི་ལག་ལེན་སྐྱེལ་མ་ཐུབ་པའི་རྐྱེན་གྱིས་ཨ་ནི་ང་ཚོ་འཐུས་ཤོར་མང་པོ་ཅིག་ཕྱིན་རྗེས་ད་ལྟ་བར་དུ་ང་རང་ཚོ་ཡ་དཀའ་ངལ་རྐྱང་རྐྱང་ཞིག་འཕྲད་ནས་སླེབས་བསྡད་པ་རེད། སོང་ཙང་ད་རིང་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ལ། དམིགས་བསལ་གྱིས་བཙན་བྱོལ་སྒྲིག་འཛུགས་འདི་ཉག་ཕྲ་བའི་གི་དུས་ཚོད་ཅིག་ནང་ལ་སླེབས་ཡོང་དུས། ང་རང་ཚོ་ཚང་མ་བོད་པ་ཅིག་ཡིན་པའི་ཆ་ནས་ལྷག་པར་དུ་གཞོན་སྐྱེས་ཚོ་གིས། ད་ང་ཚོ་གི་མི་རབས་རྒན་པ་འདི་ཚོ་གི་དུས་ཚོད་ཅིག་རྫོགས་འགྲོ་ཡོང་དུས། ད་ང་ཚོ་མར་རྩིས་སྤྲད་ས་འདི་གཞོན་སྐྱེས་ཅིག་ཡིན་དུས་གཞོན་སྐྱེས་ཚོ་གིས་དངོས་གནས་དྲང་གནས་ སོ་སོ་གི་ཤེས་ཡོན། སོ་སོ་གི་སློབ་སྦྱོང་། སོ་སོ་གི་གོ་རྟོགས། སོ་སོ་གི་རིག་པ། དེ་ཡང་བེད་སྤྱོད་བཏང་བྱས་ད་རེས་2026ནང་ལོགས་ལ་གོ་སྐབས་ཟིན་ཐུབ་པ་དང་གོ་སྐབས་དེ་ལ་ཡང་ཨ་ནི་གདོང་ལེན་བྱས་བྱས་ལག་ལེན་འཁེལ་ཐུབ་པ་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད། ག་ཟེར་ན། ད་ལྟ་ངས་གོང་དུ་ལབ་པ་ནང་བཞིན་རེད། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཉག་ཕྲ་བའི་དུས་ཚོད་ནང་ལ་སླེབས་ཡོང་དུས། ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་གིས་ཨ་ནི་གོ་སྐབས་དང་མཉམ་དུ་ལ་ཡ་གོ་སྐབས་ཟིན་ཐུབ་བྱས་གོ་སྐབས་ལ་ཡ་གདོང་ལེན་བྱས་བྱས་གོ་སྐབས་འདི་ང་ཚོ་གིས་བེད་སྤྱོད་བཏང་ཐུབ་པ་ཡིན་ན། ཏན་ཏན་ཁོ་རང་ང་རང་ཚོ་བོད་མི་ཚང་མ་ལོ་ལ་དམིགས་བསལ་གྱི་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ག་ར་ལ་བཞུགས་བསྡད་མཁན་བོད་མི་ཚོ་ལ་ཡ་ཏན་ཏན་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་པ་དང་། དེ་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་ནང་ལ་ཡོད་བཞིན་པའི་བོད་མི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་མཚོན་ཐུབ་ཀྱི་རེད་བསམ་བསམ་ཅིག་དྲན་བྱས། ཨ་ནི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་བཞིན་མཁན་གཞོན་སྐྱེས་ཤེས་ཡོན་ཅན་གྱི་གཞོན་སྐྱེས། ཆོལ་ཁ་གསུམ་ཀ་ནང་ནས་ཡོད་བཞིན་པ་གི་གཞོན་སྐྱེས། ད་ག་ནང་བཞིན་ཅིག་གི་ང་རང་ཚོ་མདོ་དབུས་ཁམས་གསུམ་ནང་ལ་ཡོད་བཞིན་པའི་བོད་མི་ཚོ་ལ། ད་རེས་ཡིན་ན་ང་རང་ཚོ་གི་དངོས་གནས་དྲང་གནས་1959ནས་བཟུང་ནས་ད་བར་དུ་ནང་ལོགས་ལ་བྱས་བཞག་པའི་གི་ནོར་འཁྲུལ་འདི། སླར་ཡང་སླར་ཡང་ནོར་འཁྲུལ་དེ་ག་རང་བྱས་ནས་མ་ཕེབས་པ་བྱས། ད་རེས་ང་ཚོ་གི་བསམ་བློ་ནུས་པ་དེ་བཏང་བྱས། དངོས་གནས་དྲང་གནས་ཅིག་གི་སེམས་ནང་ལོགས་ལ་བོད་སྤྱི་པ་ཅིག་དང་བོད་རྒྱལ་ཁབ་ཅིག་སེམས་པ་ནང་ལ་བཞག་བྱས། གོ་སྐབས་དང་མཉམ་དུ་ལ་ཕེབས་ཐུབ་ཡ་དང་གོ་སྐབས་འདི་ཟིན་ཐུབ་ཡ་གི་ཨ་ནི་འབད་བརྩོན་ཅིག་གནང་རོགས་གནང་བྱས་བྱས། ད་རེས་ཐད་ཀར་བརྙན་འཕྲིན་ནང་ལ་བཅར་བསྡད་ཡོད། དེ་ག་རང་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་ལ་ད་རིང་གི་ཉིན་མོ་སྤྲོ་པོ་ཡོང་བའི་གི་རེ་བ་དང་ཨ་ནི་ཡིད་ཆེས་ཞུ་གི་ཡོད། བོད་རྒྱལ་ལོ། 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 ཐུགས་རྗེ་གནང་། བཀའ་དྲིན་ཆེ། བླ་མའི་སྐྱབས། བོད་རྒྱལ་ལོ།